ཨའི་སེ་ད་ང་ད་ལྟ་བདུན་དང་ཕྱེད་ཀ་ཟིན་བྱས་རོ། འགྲོ་བསྡད་ཡོད་ད་ལྟ་ང་། དེ་ནས་ཡང་བ་སེ་སྒོར་ལ་ཆར་པ་ཞེ་དྲག་དཔེ་རྒྱག་གི་ཡོད། Let's see ལྟ་འགྲོ་རོ། དེ་ལ་ཡང་ང་རང་ཚོ་གི་གཞིས་ཆགས་ཀྱི་ལས་གཞི་ཡག་པོ་ཅིག་བྱས་ཡོད་རེད་དོ། ད་འདི་ཡང་ང་ཅིག་ལྟ་འགྲོ་ཡིན་པ། ག་ཚོད་ཡག་པོ་ཕན་ཐོགས་ཤག་ཐོན་མི་འདུག་རོ། སྤྱིར་བཏང་ད་ཕན་ད་ཐོགས་ཡོད་རེད་ད་ག་རན་ཊི་རེད་རོ། ཡིན་ནའི་Let's see ང་ཚོ་ལྟ་འོ་རོ་མཉམ་དུ། མ་རེད། ད་འདི་ནི་མ་ད་ལྟ་བཟོས་བསྡད་ཡོད་རེད་ད་ང་ཚོ་RCC། དེ་ཆུ་བལྟས་ས་དེ། Oh my god ཡ་དེ། ཆུ་གར་བོ་ཆེན་པོ་ཆགས་འདུག་དེ་དེ་མ་ད་ལྟ་བཟོས་བསྡད་ཡོད་རེད་དེ། ཕ་གི་ལ་ང་ཚོ་གཞིས་ཆགས་ཀྱི་RCC བསླངས་ཡོད་རེད། ད་ད་ལྟ་དགོང་དག་མཐོང་གི་མི་འདུག་ཡོ། ཏོག་ཙམ་པར་རེད་ཉེ། ཆུ་ད་ག་རེ་ཆེན་པོ་ཆགས་ཤིག་དོ། ཆེན་པོ་བཟོས་རོགས་སྔོན་མ་ཆུང་ཆུང་རོགས་ཆུ་ཁང་གིར་ད་ཏག་ཏག་གོ་ར། དཔེ་ཡག་པོ་བཟོས་ཤིག་འབྱོར་མོ། The next day. སྔ་དྲོ་བདེ་ལེགས་ཞོགས་པ་བདེ་ལེགས་རོ། དེ་ད་ང་ད་ལྟ་གཞིས་ཆགས་ནས་ལབ་ཀྱི་ཡོད་རྣམ་པ་ཚོ། ད་རིང་ང་རྣམ་པ་ཚོ་ལ་སྟོན་ག་རེ་ཡིན་ལབ་ན་རོ། ང་ཚོ་གཞིས་ཆགས་ལ་སྤྱིར་བཏང་ནས་ཆར་པ་རྒྱག་ན་ག་འདྲས་ཆགས་ཀྱི་ཡོད་མེད་དེ་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་། སྔོན་མ་རྣམ་པ་ཚོ་ལ་ངས་ཚར་གཅིག་བི་ལོག་བཟོས་ཡིན་བསམ་ཟེར་རོ། Let's see ད་ལྟ་སྟོན་འོ་རོ་ངས། དེ་འབྲུག་སྐད་ཡོད་ཞེ་རང་ཚོ་རྒྱག་འདུག་གས་ཁོང་ཚོ་གསུམ། ད་འདི་ང་ཚོ་སྔོན་མ་ན་ལི་འདི་རོ། འདི་ན་ལི་འདི་དཔེ་ཆུང་ཆུང་ཡོད་རེད་ད་ཆུ་ཡོད་ཁང་རོ། ཨོ་ཝར་ཕློ་ཆགས་རོ་མ་གཞིས་ཆགས་ལ་ཚུར་སླེབས་འོར་དེ། ད་ཕྱིས་སུ་འདི་ན་ལི་འདི་དཔེ་ཡག་པོ་བཟོས་རེད་ད་འདི་ད་བིལ་ཀུལ་RCCརྒྱག་ཡ་འཇོ། RCCརྒྱབ་ཨ་ནི་འདི་དངོས་གནས་ཁོ་རང་ཡག་པོ་དཔེ་བྱུང་སོང་ད་སྤྱིར་བཏང་བྱས་ན་རོ། འདི་སྔོན་མ་འདི་ན་ལི་འདི་ཆུང་ཆུང་ཡོད་རེད་དེ་ལ་ངས་རྣམ་པ་ཚོ་བི་ཌིའོ་མང་པོ་བཟོས་ཡིན་རྣམ་པ་ཚོ་མཐོང་གི་ཡོད་ཀྱི་རེད་བ། ད་ད་ལྟ་ད་རོ་དཔེ་ཡག་པོ་བཟོས་ཡོད་རེད་ད། ཆུ་ཡོད་ཡོད་ཆེན་པོ་སླེབས་ཡོད་ད། ད་ངེད་ཀྱིས་རྣམ་པ་ཚོ་ལ་འདི་སྟོན་དགོས་རོ། དུ་ཅོ་སའིཌ་ལ་ང་ཚོ་གིས་འདི་བཟོས་ཡོད་ད། ཁོང་ལ་དངོས་གནས་ཡན་སྤྱིར་བཏང་བྱས་ན་རོ་ཆུ་འདི་རོ་འདི་སྒང་ནས་དཔེ་ཆེན་པོ་སླེབས་ཡོད་ད། འདི་སྒང་ནས་མི་འདོད། རི་སྒང་ཅིག་ནས་རོ་དཔེ་རྒྱུག་ཆུ་ཁོ་རང་རེད་སྤྱིར་བཏང་བྱས་ན་ང་ཚོ་གཞིས་ཆགས་འདི་རྒྱུག་ཆུ་ཁོ་རང་རེད་ད་ངས་ཧ་གོ་རོ་ཡོང་ས་ཁོ་རང་སྔོན་མ་ང་ཚོ་ལོག་ཌའུན་སྐབས་སུ་འདི་ནས་ཡར་འགྲོ་རོ། རྒྱུག་ཆུ་ཁོ་རང་རེད་ཡོ། ད་ཡིན་ནའི་ད་ལྟ་འདི་ད་འདི་ཁོང་ལ་འཆར་གཞི་ཡག་པོ་བཏོན་ནས་རོ། འདི་ན་ལི་འདི་དཔེ་ཡག་པོ་བཟོས་རྣམ་པ་ཚོ་གཟིགས་ཡོད་ཀྱི་ཀེམ་ར་ནང་རོ། མཐོང་གི་ཡོད་ཀྱི་རེད། འདི་ག་ལ་མཉམ་དུ་རོ་ཕ་གི་གི་RCCའདི་ཡག་པོ་དཔེ་བཟོས་ཡོད་ད། ད་འདི་ཕ་གི་གི་RCCཞིག་འདུག RCCའདི་དངོས་གནས་ཡག་པོ་བཟོས་ནས་འདི་ཆུ་འདི་གི་རོ། ཆུ་འདི་གི་ད་རེས་འདི་RCCའདི་རྒྱག་ནས་རོ་གཞིས་ཆགས་ག་རོ་མ་སྐྱབས་སྐོར་ད། འདི་RCCཞིག་འདུག RCCའདི་སྔོན་མ་ཡོད་མ་རེད། ད་འདི་རྒྱག་འདི་ག་ལ་ན་མ་འོངས་པ་ཅིག་མ་ཡོང་མ་སྲིད་ཡ་མ་རོ་ཆུ་ལས་དེ་ལ་གེ་རན་ཊི་མི་འདུག་འདི་གི་ད་ད་ལྟ་ཆུ་ད་ད་ཕ་ནི་ག་འདྲ་ཆེན་པོ་སླེབས་འདུག་མཐོང་གི་འདུག་དཔེ་ཆེན་པོ་སླེབས་རེད་ཆུ་ཨ་མ་མ་ད་འདི་སྟོན་ད་དེ་བསོད་ནམས་ང་ཚོ་RCCའདི་སྟོན་ད་དེ་ཆུ་དཔེ་ཆེན་པོ་སླེབས་རེད་ད་འདི་རུ་བ་ང་ཚོ་གི་ད་ལྟ་ཌའི་རེག་ཤན་འདི་ཚུར་འགྲོ་བཟོས་རེད་མ་གཞི་ཆུ་ཆེན་པོ་འགྲོ་གང་ནས་མ་སླེབས་ན་རུ་བ། ཆུ་ཆེན་པོ་འགྲོ་དེ་སླེབས་ཁ་བྱེད་ན་རུ་བ་ཚུར་སླེབས་མ་རེད་ད་ཁོ་ཧ་གོ་ཡོ། ཌའི་རེག་རེད་དེ། དེ་ནི་མ་ཀོ་ལོ་ནི་རེད་ད་དེ་ནི་མ་སྐྱིད་པུ་ར་གཞིས་ཆགས་རེད་ད་ང་ཚོ། ང་ཚོ་གཞིས་ཆགས་རེད། འདུག་དེ་ནི་མ་པུ་ར་གཞིས་ཆགས་རེད་ད། ཆུ་སྒང་ནས་མ་སླེབས་ཁ་བྱེད་ན་རེད་ད་རུ་བ་བཀྲ་ཤིས་བདེ་ལེགས་རེད་ད་འདི་འདི་ད་རེས་ལས་རྒྱུ་གསར་བ་རེད་ད་འདི། ད་འདུག་ཆུ་གང་འདྲ་ཆེན་པོ་སླེབས་འདུག་ད་འདི་འདི་རེད་ད་ང་ཚོ་གཞིས་ཆགས་ཀྱི་RCC། དེ་ཡག་པོ་དཔེ་རྒྱག་ཡོད་ད་དངོས་གནས་འོ་ར་ད་ལྟ་ལས་ཀ་པུ་ར་ཚར་རྒྱུ་རེད་ད་འདི་ནི་པ་ཆེ་ཁ་འདི་ནི་ཡང་པུ་ར་རྒྱག་ཡ་རེད་ད། འདི་ལམ་ཁ་འདི་པུ་ར་རྒྱག་ཡ་རེད་RCCཡོ། ཕ་ཡི་ན་ལི་དེ་གི་ཡོད་ཡག་པོ་བྱུང་ཡོད་ད་ང་ཚོ་གཞིས་ཆགས་ལ་དངོས་གནས་འོ་ར། འདི་ཆུ་འདི་རུ་ཨ་དཔེ་ཆེན་པོ་སླེབས་རེད་ཤེས་སྒང་ནས་ད། ཡོད་ཡོད་ཆེན་པོ། ད་འདི་ད་རིང་དཀོན་མཆོག་གསུམ་འདི་ཡག་པོ་དཔེ་བྱུང་ཞུ་ཡོ། སྤྱིར་བཏང་RCCའདི་ད་དེ་རེད་ད། ཡོང་རྒྱུ་དེ་བས་ཀྱི་ད་ག་ལ་འོ་རེད་ད་ག་ལ་འོ་རེད་ང་ཚོ་མེད་ན་ཆུ་མེད། ཆུ་མ་ཡོང་སྔོན་ནས་རག་ལས་འགྲོ་དཀའ་ངལ་འདྲ་བོ་འདྲ་ལོག་འགྲོ་འོ་དེ་འདྲ་བོ་ཅིག་རེད་ད། ག་ཅི་ལབ་ན་རུ་བ་འདི་འདི་རེད་ད། ཆུ་ཆེན་པོ་སླེབས་ན་ཁོ་སེབ་ཊི་ཡོད་པ་རུ་བ་ཤེས་ད་ད་དེ་ནི་མ་པུ་ར་ང་ཚོ་གཞིས་ཆགས་རེད་ད་དེ། གཞིས་ཆགས་རེད་བོད་པའི་གཞིས་ཆགས་རེད་ད་དེ་དཀོན་མཆོག་གསུམ། ཕ་ཡི་ཟུར་དེ་ཚོ་པུ་ར། དེ་ནི་མ་སྒང་ནས་མ་ཆུ་གཅིག་སླེབས་ཁ་བྱས་ན་ད་བཀྲ་ཤིས་བདེ་ལེགས་རེད་འོ་རིན་པོ། དེ། དཀའ་ལས་ཡོད། ཨ་ལས་ཐ་མ་གཉིས་མཚན་ལ་ལྟ་ག་ལས་ས། སེམས་ཁྲལ་ད་ཡོད་ར་སེམས་ཁྲལ། སེམས་ཁྲལ་དེ་ཡོད་རེད་ལས། དེ་ནི་པ་སྟོན་འོ་ར་རྒྱབ་ལ། རྒྱབ་ལ་ག་འདྲ་འདུག་ལྟ་འོ་ར། རྒྱབ་ཆུ་ག་འདྲས་སླེབས་ཤག་ངས་ལྟ་འོང་ར། རེད། Oh my God! ད་ཁོང་ཚོ་བ་དར་ཕ་ཏྲ་ཆགས་ཡིན་ཟེར་ད། ཇོ་རིན་པོ། འདི་འདི་རེད། ཁོང་ཚོ་གསུམ་ཁང་པ་འདུག་ཨ། ཡག་པོ་བྱས་རེད་མ་གཞི། ཆུ་ཆེན་པོ་ལས་ཀ་བྱེད་ན་ད་ཉག་རེད། ད་ངའི་སྒང་ལ་བསོད་ནམས་འགྲོ་འོ་རེད། ཀེ་རྐང་པ་ལྡེམ་གི་འདུག་ཀེ། རྐང་པ་ལྡེམ་གི་འདུག་ཝེ། ཇོ་རིན་པོ། ད་དེ་ཨར་སི་སི་ག་འདྲ་ཡག་པོ་རྒྱག་འདི་ད་རེས་ལས་འགུལ་གསར་པ་རེད་ད་ཀེ། ང་ཚོ་འདི་སྔོན་ལ་ཡོད་མ་རེད་དེ། དེ་ཁོང་ལ་དཀོན་མཆོག་གསུམ་ད་རིང་དཔེ་ཡག་པོ་རྒྱག་ཤེས་ཀེ། ཇོ་རིན་པོ་བསམ་བློ་ཡོད་ཡོད་བཏང་ནས་རྒྱག་ཨ། མང་པོ་ཡོད་ཡོད་ཡག་པོ་རྒྱག་ཤེས་ཀེ་དཀོན་མཆོག་གསུམ། ཨ་མ་ཀེ་ཆུ་ད་རེད་དེ། ཇོ་རིན་པོ། ཡོད་ཡག་པོ། ཀེ་རེ་ཛི་རེད་ལེ་ཆུ་དེ་ཇོ་རིན་པོ། འགྲོ། ད་འདི་ཕ་གི་དེ་རྙིང་པ་རེད། ད་ང་ཚོ་ག་ཚོད་སྔོན་མ་རྡོ་རྩི་རེད། ད་འདི་ཆེན་པོ་ལས་ཀ་བྱེད་ན་ད་འགྲོ་ཡ་རེད། ད་འདི་ང་ཚོ་གཞིས་ཆགས་ཀྱི་རྒྱབ་དེ་རེད་རེད་ཡོ། གཞིས་ཆགས་དེ་རྒྱབ་རེད། ཨ། དེ་འདི་མ་ཆུ་ཚོད་མི་འདུག་འདི་མ་ད་ཡོད་མ་རེད། ཕ་ཕྱོགས་ད་ན་ལི་ཆུ་ཡོད་རེད། ད་ངའི་ལོ་ཆུ་ཆེན་པོ་སླེབས་རེད་བ། དེ་གི་ཕ་ཕྱོགས་སར་ལ་ན་ལི་ཆུ་ནི་ཕར་འགྲོ་འོ་ད། ད་ལྟ་ཆུ་ཕྱེད་ཀ་ཕར་ཅོག་སར་ལ་འགྲོ་འདུག་ཨ་འོ་འདུག་འདུག་ད་ངས་ཀེམ་ར་ཚང་མ་བཟོ་རོགས། འདི་ད་རྩིག་པ་རྙིང་པ་རེད་ཡ། ཨ། རྩིག་པ་ཡོད་རྙིང་པ་རེད་ད་དེ་ཇོ་རིན་པོ། ཨ་དེ་པུ་ར་ང་ཚོ་གཞིས་ཆགས་ཀྱི་རྒྱབ་ལན་དུ་འདི་རེད་ད། ཡོད་རེད་ད། ཚང་མ་ཏུ་རི་དང་ཉ་དེ་ཡོད་རེད་ད། ཆར་པ་རྒྱག་དེ་ཡོད་རེད་བ། སྐྱིད་པོ་ཞེ་པོ་ར་སོབ་སོབ་ཕྱིན། སོབ་སོབ་ཕྱིན་ཉ་དེ་ཡོད་རེད་ལེ། འདི་ཕ་ཡི་པུ་ར་ཤིང་ནགས་རེད། འདི་པུ་ར་ཤིང་ནགས་རེད་ད། སྒང་ནས་མར་ཡོང་གི་ཡོད་རེད་ད་ཆུ། ད་ལྟ་ཅོག་སར་ལ་འདུག་བ། ཅོག་སར་ལ་ད་ཆུ་ཡོད་ཡོད་ཤིང་ནགས་ཐོག་སླེབས་ཡོད་རེད་ད། དཀོན་མཆོག་གསུམ། ཡིད་མ་ཆེས་རེད་ཆུ་ད། ལེ། Oh my God. ཨ་ངས་བ་ལ་ཆུ་ག་ཚོད་སླེབས་འདུག་ལྟ་བ་རོགས། འདི་ལྟ་འདི་ལྟ། རྒྱབ་ལན་འདི། རྒྱབ་ལན་འདི་ཚོ་ཏིས་ཡག་པོ་ཐལ་རེད་ད། ཨ། སྔོན་མ་འདི་བོན་ཌི་འདི་མེད་ན་རོ། འདི་ནི་མ་བཀྲ་ཤིས་བདེ་ལེགས་རེད་ཇོ་རིན་པོ། འདི་རྣམ་པ་ཚོར་བདག་སོང་ཨབ་ཌེ་ཊི་འགྲོ་བྱེད་མཁན་འགྲོ་སོང་། སྐྱོན་མཁན་འགྲོ་སོང་། ང་ཚོ་གཞིས་ཆགས་གནས་སྟངས་ག་འདྲས་འདུག་ཡང་ཚང་མ་ཏུ་རི་དང་ཉ་དེ་ག་ཅིག་དང་ཧ་མ་གོ་ཡི་ཇོ། क्या हो रहा है ले, जो सिस्टम पता नहीं चल रहा है ना, इसीलिए भाई ने मेहनत करके उठ के पानी में भिगा के जा रहा है ले जो। भाई दिखाना पड़ता है ले जो, कॉलोनी में क्या हो रहा है, क्या नहीं हो रहा है, जो। ཆུ་ལས་དུ་ལ་ཞེ་དྲག་ག་རན་ཊི་མི་འདུག་འདི་ག་ལ་དམིགས་བསལ་གྱི་ད་རིང་ང་འདི་ད་ལྟ་ཁོང་ལ་གི་ལས་གཞི་འདི་ལ་དངོས་གནས་ཁོ་རང་ཧང་སང་ཡ་གི་ཡག་པོ། ཡག་པོ་དཔེ་བཟོས། ན་ལི་དེ་ཚོ་རྒྱ་ཆེ་རུ་བཏང་། ཨ་ནི་ཕར་བོན་ཌི་འདི་བླངས། ད་ལྟ་བོན་ཌི་གསར་པ་བླངས་རྒྱུ་འདི་རྣམ་པ་ཚོ་མཐོང་ཡོད་རོ། འོ་འདི་བླངས་བྱེད་རོགས། ཨ་ནི་འདི་གི་སེབ་ཊི་ད་མ་འོངས་པ་ཡོད་པར་ད་ལྟ་ཆུ་གི་ལམ་ཁ་རེད་དོ། དེ་ཕ་ཡ་ད་དེ་ད་ཐུང་དེ། ཨ་ནི་མ་ལམ་ཁ་རེད་ད། ཨ་ནི་མ་པུ་ར་འདིར་ད་དེ་དོ། ཨ་ནི་ཆུ་མར་སླེབས་དོ། ད་ཆུ་ཆེན་པོ་སླེབས་ཡ་དེ་ན་ད་བཀྲ་ཤིས་བདེ་ལེགས་རེད་ད། དེ་ན་ལི་དེ་བྲུས་བཅུག་རེད་ཀྱེ། དེ་ལ་རྙོག་དྲ་མང་པོ་ཆགས་རེད་ཀྱེ་ང་ཚོ་དཀོན་མཆོག་གསུམ། ཨོ་ཇེ་སི་བི་སྔོན་མ་དེ་ལ་ཇང་གལ་དེ་ཤིང་ནགས་བ་པོ་དེ་ཚོ་གི་བྲུས་བཅུག་མི་འདུག་ཨ་ཡ། ད་དེ་དཔེ་ཡག་པོ་བྲུས་ཡོད་རེད། ན་ལི་དཔེ་ཆེན་པོ་བཟོས་ཡོད་དེ། ཤེས་འདི་བཀྲ་ཤིས་བདེ་ལེགས་རེད་ཀྱེ། དེ་ན་ལི་མ་བཟོས་ད་རོ་ཨ་གཞིས་ཆགས་ནང་ག་རན་ཊི་རེད་ད། ན་ལི་ཆེད་དུ་འདི་གསར་པ་མ་རེད། འདི་ད་རྙིང་པ་རེད། ཨ་གསར་པ་རེད། ཨ་ལས་འོ་ཇེ་སི་བི་འདི་ནི་བཏང་ཡིན་ད་རོ། འདི་ཡག་པོ་བཟོས་ད་འོ་ནས་འོ་རེད། ང་ཚོ་གཞིས་ཆགས་ཡོད་རེད་ལས་དེ་སོབ་སོབ་ཕྱིན། མ་ནི་སྐྱོ་དེ་ཞིག་ད་དེ་སྒྲོལ་མ་ལྟ་ཡོད་ད་ཤེས། ཨ་འདི་རྒྱབ་ལན་འདི་རེད། རྒྱབ་ལན་འདི་ཚོ་ཡག་པོ་བྱུང་བ་དང་སེབ་ཊི་དགའ་རོ་ཆགས་ཡོད་ད། རོ་དེ། Oh my God ཡ། ཨ་ཡིན་བ་ལས་ལ་སྟེ་འོང་རོ། ཨ་རོ་ཁོ་ལ་ནི་དེ། མདུན་འདི་རེད་ད་དེ་ཚོ་པུ་ར། ད་དེ་ནི་མ་ཨ་མ་ཀྱེ་ཤིང་སྡོང་འོད་ཆེན་པོ་ད་ཞིག་གེ་འདི་ལམ་ཁ་པུ་ར་ཟ་ཞིག་གེ། ད་དེ་དེ་ཆར་པ། འདི་ལམ་ཁ་འདི་ད་ག་ཚོད་བཟོས་ན་ཡོད་མ་རེད། ག་ཅི་ལབ་ན་འདི་ལམ་ཁ་འདི་ད་ག་རང་ང་ཚོ་གཞུང་དང་རྒྱ་གར་དང་མཉམ་དུ་རེད་དོ་གཞིས་ཆགས་དང་། དེ་ད་དེ་ཆུ། ཁྱོད་ཚོས་ལས་ཀ་བྱེད་ན་ད་ལམ་ཁ་འདྲ་མི་འདྲ་སྟོན་གི་འདུག་དེ་ཚོ་ག་བ་ག་བ་ས་ནས་དཀོན་མཆོག་གསུམ་ན་ལི་ཕ་གིར་བྲོས་ཡོད་ད་ཡང་དེ་བ་སླེབས་ཏེ་ཆུ་ད། ས་ད་དཀོན་མཆོག་གསུམ་མཁྱེན། ཡ་ཕ་ཡི་ལམ་ཁ་པུ་ར་ཟ་ཚ་ཞིག་གི། ཤིང་སྡོང་བདག་ནི་ད་ར་དང་པོ་ཞེད་སྣང་དཔེ་རྒྱག་སོགས་འགྲོ་གི། དང་པོ་ཐེན་ལ་འགྲོ་གི་ཡོད་ཡོད་ཞེད་སྣང་སོགས་རྒྱག་ཞིག་གི་འདི་ལམ་ཁ་པུ་ར་ཟ་ཞིག་གི་དཀོན་མཆོག་གསུམ། Oh my God. बाप रे। ན། ད་འདི་ང་ཚོ་གཞིས་ཆགས་ཀྱི་ཀོ་ལོ་ནི་ཅོག་དེ་རོ། ང་རང་ཚོ་གི་ལས་ཁུངས་འགྲོ་ས་ལམ་ཁ་དེ་ཆགས་འགྲོ་གི་རེད་རོ། འདི་ལ་ང་རང་ཚོ་གི་ཚོང་ཁང་གསར་པ་རྒྱག་རྒྱུ་གཞིས་ཆགས་ཀྱི་ལམ་ཁ་ཀོ་ལོ་ནི་ཅོག་དེ་ཆགས་འགྲོ་གི་རེད། དེ་སྒང་ནས་ང་ཚོ་གཞིས་ཆགས་སྒང་ནས་མར་ཆུ་དེ་མར་ཟུར་ལ་བཀག་ཡོང་དུས་ཙམ་པ་ལ་ཡོང་ས་དེ་ད་འདི་ནས་མར་ཡོང་གི་རེད་ཅེས་ད་ཆུ་ད་ཆུ་ཧན་ཏོར་ཞེད་སྣང་ཚ་པོ། ད་འདི་ཆུ་དེ་གལ་སྲིད་ང་ཚོ་གི་ཟུར་ནས་ཡུར་བ་བརྒྱབ་མེད་ན། ད་འདི་ཆུ་དེ་པུ་ར་ང་རང་ཚོ་ཀོ་ལོ་ནི་ནང་ལ་འདུག་བྱས་ནས་སླེབས་ཀྱི་རེད། དེ་ངས་རྣམ་པ་ཚོ་ལ་སྟོན་ངེས་ཤིག་འཕྲོ་སོང་། ལགས་སོ། ཨ་ནི་ཁ་ཐུག་སྒང་ལ་ ཆོག་ལེ་དེ་ག་རི་སླེབས་འདུག་དེ། ཡོད་རེད་ལེ། ང་ཚོ་པུ་རོ་ལགས་ཀྱི་ཡོད་ན་མེད་ན་ག་རི། ཁོ་རང་ཚོ་རེད་དེ་ཡོད་རེད་ལེ་ཚོང་ཁང་བདག་པོ། ཨ་མ་ཀེ། ཤ་བ་ཡོད་ཤི་ན་འདུག་ཀེ། ལམ་ཁ་སྐྱོན་མེད་རེད་ད་ཤོག་དེ་ཆུ་ལྟ་ད་ད། Oh my God. ཀེ་དཀོན་མཆོག་གསུམ་རློན་པ་ག་རེ་ཆགས་ད་ཀེ། ད་ཆུ་ལྟ་ད་ང་ཚོ་བ་དེ་བེཌ་མིན་ཊོན་ཀོར་ཊ། ཆར་པ་དང་དེ་ཚོ་ལ་ཞེ་དྲག་སྣང་ཆུང་གནང་ཡ་མི་འདུག་དེ་ཁོ་ལ་སྤྲད་ཉི་གདུགས་དེ་ཕར་སྤྲད་ཤོག་དེ་བ་སེ་གོ། དེ་ལྟ་ད་དེ་ཆུ་ག་འདྲ་ལི། དེ་དེ། Oh my God. དེ། ཡོད་རེད་ལེ་དེ་སིང་ལང་འགྲོ་ལེ། དེ་ལྟ་ད་དེ་ང་ཚོ་ཀོ་ལོ་ནི་གི་མདུན་ཁོ་རང་རེད་ད། ལྟ་ད་ཆུ་ག་འདྲ་ཁེངས་དེ། Oh my God. ཀོ་ལོ་ནི་གི་ལམ་ཁ་རེད་ད་ད་དེ་པུ་ར། ཀོ་ལོ་ནི་གི་ལམ་ཁ། ཆུ་ལྟ་ད་ཆུ། དཀོན་མཆོག་གསུམ། ཕ་ཡི་དོ་བ་ང་ཚོ་བ་ཅིག་དྲ་གྲོགས་སྐོར་དེ། དེ། Oh my God. དེ། ཕར་འགྲོ་སོང་ལེ་དེ། ཡི་ཝན་ཙི་གུ་དེ་འགྲོ་སོང་ལེ་དེ། འགྲོ་རོ། ཨོ་རེ་བ། Good morning. ཧའི་ཧའི། ད་འདུག་ཨེང་འདུག་ཨེང་འདུག་पानी लेके जा रहा है, पानी। ད་དཀོན་མཆོག་གསུམ་ཆུ། ཆུ་ཡོད་ཤི་ན་ཚོ་ཆ་ཤི། ད། Oh my God. ཡ། དེ་ང་ཚོ་ཀོ་ལོ་ནི་རེད་ད། དེ་ཚང་མ་ཏུ་རི་དང་ཉ་དེ་ཡོད་ད། སོབ་སོབ་ཆེ། ཀེ་ཆུ་ཡོད་ཆུང་པོ་ལས་ཤི་ཀེ་དོར་མ། ཀོ་ལོ་ནི་ལ་ཆུ་མིན་མ་རེད། ག་དེ། བྱིན་རླབས། ད་ཧན་དོག་ཤེས་དེ་ཡ་བྱིན་རླབས་ཙ། བྱིན་རླབས་ད་ཡོད་པ་རོ། དཔེ་ཆ་དང་ག་རེ་རེ་ཡོད་ད་དེ་ཕྱི་ལོགས་ནས་ཆུ་གང་ནང་ལོགས་གང་མི་འདུག་འདི་ལྟར་རེད། ཆུ་རྣམ་པ་ཚོ་དེ་དཀའ་ལས་དེ་འདྲ་རྒྱག་དགོས་རེད་ད་ཡིན་གོ་རོ། Good morning. ཆུ་ལྟ་ད་དེ་ང་ཚོ་ག་ཅིག་ཇིམ་མོ། ད་འགྲོ་སོང་ལེ་དེ་ཕུ་རོ་ལ་ཡོད་ན་མེད་ན་དེ་བར་ཅིག་དེ་ལས་ཡ་མེད་ཅོག་གྲོས་ཚོགས་ཚོགས་པ། ད་ལྟ་གྲོས་ཚོགས་ཚོགས་རོ། པར་ལི་མེན་ང་ཚོ་གཞིས་ཆགས་ཚོགས་འདུས། Member of Parliament. ཨོ་རེད་ལེ། ལས་རིམ་རྣམ་གཞག་རེད་ལེ། ལས་རིམ་རྣམ་གཞག་འགྲོ་ས། ཨོ་དེ། ད་ང་ཚོ་ཡང་དེ་རྒྱབ་ནས་ང་ཚོ་མདུན་ནས་འགྲོ་གོ་ད། དཀྱིལ་ནས་འདུག་ནོ། རྒྱབ་ནས་ཁོ་རང་། དེ་དེ་པུ་ར་ང་ཚོ་གཞིས་ཆགས་ཀྱི་འདི་རེད་ད་ཨམ་བ་གི་ཅང་། ཤིང་སྡོང་ད་ཛ་གར་བ་དང་པོ་ཏུ་པན་འདི་ལ་ཤིང་ནགས་ཚོགས་རྒྱག་གི་འདུག་ང་ཚོ་གཞིས་ཆགས་དེ་ད་པ་རུ་ལ་ཚིར་ནས་བསྡད་ཡོད་ད་གང་ས་མ་འཇུ་འདི་ལ་འགྲོ། གཅིག་གཅིག་ཕར་ཚུར་ཏའིཊ་སྐོར་ར་ཆ་ནས་བསྡད་འགྲོ། འདི་རྒྱག་མ་ཚད། ཕར་ཨུང་ལ་ན་ཚུར་ཨུང་ལ་དེ་འདྲ་རྐང་པ་ཡོད། ཨོ་དེ་འདྲ་རེད་ད། དེ་དེ་ཚོ་སྐྱིད་པོ་བཏང་གི་འདུག་ལེ་ཨམ་དེ་ཚོ། ད་ཁོང་ཚོ་ལས་ཀ་རྫོགས་རེད་ད་ཨམ་སྐྱེས་ཚར་སྤྲད་ཚར་བཙོང་ཚར་རེད་བ། ཨ་ཡང་འདུག་དེ་དེར་ཁོ་རང་ཚོ་ཨམ་དེ་ཚོ། ཨམ་སྡོང་པོ་དེ་ཚོ་སོབ་སོབ་ཕྱིན། ཨོ། དེ་འདུག་ད། གཅིག་འདི་གང་དེ་ཡོད་རེད་ཡ། ཨམ་སྡོང་བོ་པར་ཊི་2། པར་ཊི་2་ཕར་ཕྱོགས་སའིཌ་འདི་རེད། ད་ཁོང་ཚོ་ལས་ཀ་རྫོགས་ཚར། ད་ད་རུང་ལོག་ག་ཅིག་ཨམ་འདི་བཏབ་ཚར་བ། ཨམ་སྐྱེས་ཚར་བ། ད་ལས་ཀ་རྫོགས་རེད། ད་དེ་ཆུ། ད་ངས་ན་ལི་དེ་བཟོས་ནས་ག་འདྲ་ཡག་པོ་བྱུང་ཤག་རྣམ་པ་ཚོ་སྟོན་འོ་རོགས། ཡོ་ཡོ་སྐྱབས་སྐོར་ད། ཡོ་ཡོ་སྐྱབས་སྐོར། ཡོ་ཡོ་སྐྱབས་སྐོར་ད། དེ་ད་དེ། ང་ཚོ་གཞིས་ཆགས་ལ་ན་ལི་དེ་བཟོས་ནས་ཡོ་ཡོ་སྐྱབས་སྐོར་ད། ཡོ་ཡོ་ཡག་པོ་སྐྱབས་སྐོར་ད་ཁོང་ཚོ་སུ། འགྲོ། ཆུ་འཐུང་དོ། ཡོ་ཡོ་སྐྱབས་སྐོར་ད། འདི་ནི་མ་ན་ལི་བཟོ་རྒྱུ་རེད་ད། ད་འདི་མ་ཨམ་བ་གི་ཅ་ནང་འགྲོ་སྐོར་ཆུ་དུ་པུ་ར། དེ་དོ། ཡ་ཡུ་སྐྱབས་སྐོར་ད་ཡ་ཡུ་ཡ་ཡུ་ཡ་ཡུ། འདི་སྒང་ལ་ཕོ་བྲང་རེད་ད་ཕོ་བྲང་། དེ་ནས་ཡ་ད་ཞེ་དྲག་ཡོད་མ་རེད། ཆུ་ཡོང་ས་སྒང་ནས་རེད་མེན་གཙོ་བོ། གཙོ་བོ་དེ་ད་ར་རེད་ད། དེ་ད་གཞིས་ཆགས་ནང་ལ་འཛུལ་སོང་ལེ། ཕའི་ནལ་ལི། དེ་ན་ལི་དེ་ཚོ་ཡག་པོ་གཙང་མ་ཆགས་འདུག་ཆར་པ་དེ། ལོ། གཞིས་ཆགས་ནང་ལ་མི་པུ་ར་འདུག་འཛུལ་བསྡད་ཡོད་ད་ནང་ལ་རེད་འདུག་ཚོགས་ཤིང་། Oh my God. ད་ངས་ནང་ལེན་སྟོན་རོགས་ཁ་ཚུགས། ཨ་ནི་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་འདི་ཡིན་ད་ཡང་ཅིག་ཁ་ལོ་གཞིས་ཆགས་ནང་ལོགས་ལ་ཨབ་ཌེ་ཊི་འགྲོ་ཅིག་ཡིན་ར། ཅིག་ཁ་ལོ་མཁྱེན་རྟོགས་ཐོག་ནས་ཞུས་ཡིན་པ། ཅིག་ང་ཚོ་དེ་ལ་གཞིས་ཆགས་དེ་ལ་ལས་གཞི་ཅིག་འགྲོ་བསྡད་ཡོད་ར། འདི་ལས་གཞི་འདི་ག་འདྲས་ཆགས་འདུག་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་ངེས་འགྲོ་འགྲོ་སོ། གཞིས་ཆགས་ནང་བསྡད་མཁན་ཡོད་རེད། གཞིས་ཆགས་ཕྱི་ལོགས་ལ་བསྡད་མཁན་ཡོད་རེད་ར། ང་ཚོ་གཞིས་ཆགས་ལ་ཅིག་ལས་གཞི་འདི་ཡག་པོ་ཆགས་ཡ་ཆེད་དུ་ར། སྒང་ནས་ཆུ་རགས་དེ་ཚོ་ག་འདྲ་ཡག་པོ་རྒྱག་བཞག་འདུག་འདི་སྔོན་ལ་ཡོད་མ་རེད། གལ་སྲིད་ཆུ་ཆེན་པོ་འགྲོ་ཅིག་སྒང་ནས་མར་ལས་ཀ་བྱེད་ན་ར་བ་སྒང་དེ་ར་བ་འདི་རེད་ན་ལི་རེད་བིལ་ཀུལ། རྒྱུག་ཆུ་ཁོ་རང་རེད་ད། དངོས་གནས་ཁོ་རང་ཤིང་ནགས་འགྲོ་བྱས་རྒྱུག་ཆུ་ཁོ་རང་རེད། སྤྱིར་བཏང་ང་ཚོ་བོད་པ་གཞིས་ཆགས་འགྲོ་ཕལ་ཆེར་འགྲོ་ཨེ་འདྲ་འགྲོ་ཅིག་རེད་དོ། ད་བཀའ་དྲིན་ཆེན་པོ་ད་རེད་དེ་ཡིན་ན་ཡང་ཅིག་སོ་སོ་ངོས་ནས་ཡང་ཅིག་ལྟ་ཡ་དེ་ཡང་གལ་ཆེན་པོ་རེད། འདི་སྒང་ལ་ང་ཚོ་དེ་ལམ་ཁ་དེ་ལ་བླ་མ་བླ་ཆེན་དེ་ཚོ་གི་ཅིག་བླ་མ་བླ་ཆེན་གྱི་ཚང་མ་གི་དེ་བྱིན་རླབས་དང་ཅིག་ད་པུ་ར་བྱེད་དགོས་ཡ་དེ་ཚོ་པུ་ར་ད་བྱེད་དགོས་རྣམ་གསུམ་པུ་ར་བྱེད་ཡོད་རེད་དེ་ཡིན་ན་ཡང་ཆུ་ལ་ཡ་དེ་གེ་རན་ཊི་མི་འདུག་སྒང་ལ་ཆེན་པོ་འགྲོ་ལས་ཀ་བྱེད་ན་ཡང་ཅིག་རོ། དེ་གི་ང་ཚོ་གི་ད་རེས་ལས་གཞི་དེ་དངོས་གནས་ཁོ་རང་ད་སྐུ་ངོ་ལ་འགོ་ཁྲིད་ནས་དངོས་གནས་བོད་གཞུང་བཀའ་དྲིན་ཆེན་པོ་རེད་རོ། དེ་གི་ང་ཚོ་གཞིས་ཆགས་ལ་བེད་ཁོ་རང་ཡོང་མ་སྲིད་ཡ་མ་ར་ཆུ་ལས་དེ། ད་ད་ནང་ང་ཚོ་ན་ལི་དེ་ཨེ་འདྲའི་ཆུ་སྒང་ནས་མར་འདུག་སེ་ཡོང་ནས་འཕྲེད་ལ་མར་བཟོས་བཞག་ན་ལི་རྣམ་པ་ཚོ་མཐོང་ཡོད་ཀྱི་རོ། ད་ཆུ་ཆེན་པོ་སླེབས་ན་ཁོ་འཕྲེད་ལ་དུ་ཡོང་ཡ་མེད་པ་བྱས་རོ། ཁ་ཐུག་སླེབས་ཡ་ཡིན་པ་རོ། ཁ་ཐུག་སླེབས་ན་ག་འགྲོ་བ་རེད། འགྲོ་ཡ་རེད་ད། བཀྲ་ཤིས་བདེ་ལེགས་རེད་ང་ཚོ་གཞིས་ཆགས་འདི། འདི་གི་རྣམ་པ་ཚོ་ལ་ཅིག་སྟོན་ངེས་འགྲོ་གྲོགས་སོ་ད་རིང་གི་ཨབ་ཌེ་ཊི་འགྲོ་ཅིག་ཡིན། ཁ་ཅིག་ལ་ནི་མདང་དགོང་ནས་བྱས་ནས་ཆར་པ་ཞེ་ནག་ཚོགས་པ་རྒྱག་ཟེར་རོ། འདི་དང་མཉམ་དུ་རྣམ་པ་ཚོ་ལ་སྙན་པ་སྐད་ཆ་ཅིག་སྣོན་པའི་ཁར་རྒྱག་ངེས་གྲོགས་སོ་ལ་ན་རོ། ཅིག་བཀའ་སློབ་ད་ན་ཡོང་རྒྱུ་ད་ན་མ་ན་ལི་ལ་འདུག་བྱས་ནས་ཀུ་ལུ་དང་པན་དར་མེལ་འདི་ཚོ་ད་ཏིས་ཅིག་ཞེ་ནག་ཚོགས་འགྲོ་ཞིག་ངས་མཐོང་མ་སོང་། དམིགས་བསལ་གྱི་ང་ཞེ་ནག་ཚོགས་འདི་དངོས་གནས་ཁོ་རང་རྡོ་སྦིས་རྡོ་སྦིས་གཞིས་ཆགས་འདི་དངོས་གནས་དཔེ་ཞེ་ནག་ཚོགས་རེད་ཤག་རོ། ཕྱོགས་གཉིས་ཀ་ནས་ཆུ་ཡོང་གི་འདུག་དཀྱིལ་དེ་ལ་བོད་པ་གཞིས་ཆགས་ཡོད་དུས་ཙམ་པ་ལ་ཁ་སང་བི་ཌི་ཡོ་འགྲོ་མཐོང་སོང་རོ། དངོས་གནས་ཁོ་རང་བློ་ཕམ་འགྲོ་བྱུང་སོང་། ད་ཡིན་ནའི་རྣམ་པ་ཚོ་གི་ཅིག་ཁ་ལོ་ཁ་ཤས་ཀྱིས་ད་ལྟ་ད་ཅིག་གྲ་སྒྲིག་འདྲ་བོ་བྱས་བྱས་ད་ཁོང་ཚོ་ཁོ་རང་ཚོ་ངོས་ནས་རོགས་པ་འདྲ་བོ་དཔེ་ཡག་པོ་བྱེད་ཀྱི་འདུག་ཕར་ཚུར་རོ། དེ་གི་ཨའོ་ཀུན་དགའ་ངོས་ནས་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་རྡོ་སྦིས་མི་མང་ལྟ་གི་ཡོད་ན་རེད་རོ། ཁྱོད་རང་ཚོ་གི་དངོས་གནས་ཁོ་རང་ཕར་ཚུར་རོགས་པ་དཔེ་ཡག་པོ་བྱེད་ཤག་སྤྱིར་བཏང་ཆུ་ཡོང་ས་ས་ཆ་ད་རེད་ཤག་ད་ཡིན་ནའི་སོ་སོ་བསམ་བཏང་ཡ་རེད་མ་རེད། ད་སྤོས་དགོས་བྱུང་ན་རེད། ད་ག་བ་འགྲོ་དགོས་བྱུང་ན་སོ་སོ་བོད་གཞུང་ལ་ལབ་དགོས་བྱུང་ན་རེད། ག་བྱུང་ན་འདི་ཁྱོད་རང་ཚོ་ལྟ་རོགས་བྱེད་རོགས། སྤྱིར་བཏང་བྱས་ན་འདི་ལམ་ཁ་འདི་དཔེ་ཞེ་ནག་ཚ་བོ་རེད་ཤག་ང་ཚོ་བི་ནས་དེ་འདྲ་འགྲོ་གི་འདུག་ཡིན་ནའི་རོ། ཕྱོགས་གཉིས་ནས་ཡོད་མ་རེད། ད་ཕྱོགས་གཅིག་ནས་རེད་ད་རོ། ད་ཕྱོགས་གཅིག་ནས་ཡོད་ན་ད་ལྟ་བར་དུ་ཡོང་ཡོད་མ་རེད། ག་ཅི་ན་ང་ཚོ་འདི་སྒང་དེ་བ་ལ་ཞེ་དྲག་འདི་ཡོད་མ་རེད། ད་ལམ་ཁ་འགྲོ་དང་ཅིག་རི་འགྲོ་གཏོར་བྲག་གཏོར་ཅིག་བྱས་འཇོག་འདི་མེད་ཙང་འདི་གི་ཞེ་དྲག་གནོད་ཞེ་དྲག་སྐྱེལ་མི་འདུག་བ་དལ་ཕ་ཏའི་འགྲོ་དང་ཅིག་ཡོད་རོ། ད་ལམ་ཁ་ག་ཚོད་རི་ག་ཚོད་སྔོན་འགྲོ་འགྲོ་རྒྱབ་བྱས་ལམ་ཁ་འགྲོ་བཟོས་ཧའི་ཝེ་འགྲོ་བཟོས་བྱས་ཕྱིན་ན་ཨ་ནི་ཁོ་འདི་ནང་བཞིན་གྱི་ཁོར་ཡུག་ལ་གནོད་སྐྱེལ་གོ་རོ། ང་ཚོ་སྡེ་བ་ལ་ཞེ་དྲག་ཁོར་ཡུག་འདི་གནོད་སྐྱེལ་གྱི་མེད་ཙང་ཨ་ནི་འདི་གམ་སྐྱེལ་སླེབས་གོ་མ་རེད། དེ་ཡིན་ནའི་ཡོང་མ་སྲིད་པ་མ་རེད། ཆུ་ལས་དེ་ལ་རོ། ཆུ་མེད་ལས་དེ་ཚོ་མཉམ་སྣང་ཆུང་བཏང་ཡ་མི་འདུག་འདི་གི་ང་ཚོ་གི་ད་རེས་ལས་གཞི་འདི་ལ་ང་ད་རིང་གི་ཨའོ་ཀུན་དགའ་གི་ཕེ་མི་ལི་མེམ་བར་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། དེ་ལས་གཞི་འདི་འགོ་བཙུགས་མཁན། ད་ཡག་པོ་རོགས་རམ་བྱེད་མཁན་རོགས་པ་བྱེད་མཁན་ཚང་མ་ལ་ཨ་ནི་དངོས་གནས་ད་རིང་འདི་གི་ལས་གཞི་འདི་གི་ང་ཚོ་གཞིས་ཆགས་མི་པུ་ར་ཏུ་རི་བཏང་ནས་ལོས་ལོས་ཕྱིན་ད་ཉལ་ཡོད་རོ། སོབ་སོབ་བྱས་ནས་སོབ་སོབ་བྱས་ནས་ཆར་པ་མོ་ཆར་པ་དང་པོ་ད་ཡོད་ཤི་ན་ཚོ་རྒྱ་ཆར་པ་དཀོན་མཆོག་གསུམ་ཡིད་མ་ཆེས་གོ་ར། ང་ད་ཞེ་ཞེ་ངས་ཅོ་བྱས་འབྲུག་སྐད་འགྲོ་རྒྱབ་འདི་གང་ལ་ཨ་ནི་ཅིག་བི་ཌིའོ་མང་པོ་མཐོང་ཡས་འཇོག་ འདི་འདྲ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཨ་ནི་རྣམ་པ་ཚོ་གི་ད་ལྟ་ངའི་བརྙན་ཐུང་གལ་སྲིད་ཁྱེད་རང་ཚོ་གསར་པ་ལྟ་མཁན་ཡིན་ན་ད་ལྟ་ཧ་གོ་གི་མེད་ན་འདི་སྔོན་ལ་ངས་བི་ཌིའོ་བཟོས་ཡོད། ད་ག་རང་ཆུ་ག་ཅི་དེ་གི་ག་འདྲས་བཟོས་འདུག་རྣམ་པ་ཚོ་མཐོང་གི་རེད་རོ། ངས་ཅིག་བི་ཌིའོ་ནང་རྒྱུ་ད་མཐོང་གི་རེད། ད་ད་ལྟ་ག་འདྲས་ཆགས་ཤག་རོ། ཨ་ནི་ནཱ་ལི་དེ་ཚོ་དཔེ་ཡག་པོ་བཟོས་ཡོད། རྒྱ་ཆེན་པོ་བྱས། ཨ་ནི་སྒང་ལ་ལེན་ཊར་བརྒྱབ། ཨ་ནི་ཆུ་ཡར་ཨོ་ཕློ་མ་ཆགས་ཡ་འཇོ། ཆུ་ཆེན་པོ་ཆགས་ན་ཁེངས་ཀྱི་རེད། དེ་ཁེངས་རོ་མར་ཐོན། ཨ་ནི་གཞིས་ཆགས་ནང་སླེབས་འཇོ་ཆུ། འོ་དེ་མ་ཆགས་ཡ་ཆེད་དུ་སྒང་ལ་ལེན་ཊར་བརྒྱབ། ད་ལྟ་ལས་གཞི་པུ་ར་ཚར་རྒྱུ་རེད་ཤག་རོ། ད་ཡིན་ནའི་རྣམ་པ་ཚོ་ལ་ངས་ཀྱི་ད་རིང་ཆར་པ་རྒྱག་དུས་ཙམ་པ་ལ་དང་པོ་ཉི་མ་གསུམ་ཀོན་ཊི་ནིའུ་ཆར་པ་རྒྱག་དུས་ཡང་ཅིག་སྟོན་ན་རུ་བསམ་སོང་། ཡང་འདི་གི་ཕན་ཐོགས་ཅིག་ཐོགས་ཡོད་རོ། ད་པ་ཀ་ཕན་ཐོགས་ཡོད་རེད། འདི་གི་ལས་གཞི་འདི་གི། འདི་དེ་འདྲའི་འདྲ་བོ་ཅིག་ཡིན། རྣམ་པ་ཚོ་ཁ་ཤས་ཧ་མ་གོ་མཁན་དེ་ཚོ་ལ་ངས་ད་རིང་བརྙན་ཐུང་འདི་བརྒྱུད་ནས་ཕལ་ཆེར་ཧ་གོ་བའི་རེ་བ་ཡོད། ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད་རོ། ཨ་ནི་བརྙན་ཐུང་གསར་པ་ལྟ་བསྡད་ཡོད་ན་ད་ལྟ་རྒྱབ་སྐྱོར་ཆད་མེད་གནང་རོགས་གནང་། ཨོ་ཁེ། ཨ་ནི་ཚེ་རིང་། ཨ་ནི་བོད་རྒྱལ་ལོ། ཨ་ནི་བོན་དེ་མ་ཏ་རམ། ཨ་ནི་ཚང་མ་ས་ཆ་ག་པར་བསྡད་ཡོད་ན་སྐུ་གཟུགས་ཐུགས་ཅག་གནང་རོགས། ཡ་ཨ་ནི་ཚང་མ་ལ་བོད་རྒྱལ་ལོ། བོན་དེ་མ་ཏ་རམ།